ཀ་ན་ཧྲང་། དམག་དཔོན་ཆེན་མོ། ཡུས་ཕིང་གི་དུས་བབ་མ་རུང་གི་སྙན་སེང་ཞུས་པ་ནང་བཞིན་དུས་བདེ་ཞི་འཇགས་ཁྱོན་ནས་རེད་མི་འདུག་ལགས་རེད། དམག་སྲིད་འགོ་དཔོན་ཞིག་གི་ངོས་ནས་བཤད་ན། དམངས་ཀྱི་བློ་ཁོག་མ་ཆོག་ན་ཐབས་སྡུག་རེད། རེད་རེད་རེད་ལ། ཨོ། ཐུགས་ཁྲལ་མ་གནང་ཞིག་ཡུས་ཕིང་གུས་མོའི་ཕ་ཡུལ་སོང་ཙང་ལས་ཀ་དེ་ཚོ་ང་རའི་འོས་འགན་རེད། ང་ཁྱེད་རང་གིས་གསོ་སྐྱོང་གནང་བ་སོང་ཙང་། ཁྱེད་རང་གི་ཆེད་དུ་ངས་དུས་ནམ་ཡང་ནུས་ཤུགས་ཡོད་རྒུ་བཏོན་དགོས་འདུག་ལགས་སོ། དམག་སྤྱི་ལགས། ཕྱི་པོ་དེ་འདྲས་བྱས་ནས་ཟིང་པོ་མེད་པས་ལགས། གཉིད་ཁུག་མི་འདུག་རང་ཡི་གེ་ཡག་པོ་ཡོད་རེད། དམག་དཔོན་ཆེན་མོ་ཡི་གེ་བྲིས་དང་། བྱས་ན་ངས་དྲུང་ཡིག་སྐད་བཏང་ཆོག་གཡུག་ཤོག་ང་རང་ལ་མ་གཏོགས་ཡིད་ཆེས་མེད། དམག་སྤྱི་མཆོག་གིས་གཟིགས་རྟོག་གནང་བར་བཀའ་དྲིན་ཆེ། ག་རེ་བྱེད་དགོས་རེད། དེ་རིང་ཁྲིམས་སའི་ཐོག་གནས་ཚུལ་ཀྲའོ་སི་ཉེ་འདི་དམག་དཔོན་ཆེན་མོ་སྙན་སེང་ཞུ་རྒྱུ་གཏན་འཁེལ་རེད། རང་གིས་གསང་འཕྲིན་ཤེས་རྗེས་དོ་དགོང་རང་ཞིང་ཆེན་བརྒལ་ནས་དམག་དཔོན་ཆེན་མོ་ཝང་ཞའོ་ཧུང་ཇག་པ་ཡིན་བདེན་པ་རེད། དེ་རིང་ངས་མོ་མ་བསད་ཡག་དེ་དམངས་ཀྱི་སེམས་པ་བཀུག་ཆེད། ཡུས་ཕིང་དུས་བདེ་ཡོང་ཆེད་ཡིན་ཞུས། ཤེས་སོང་། དམག་དཔོན་ཆེན་པོ་མཆོག་གིས་གང་ལྟར་ཇག་པ་ཡིན་ན་བསད་རྐྱང་བྱེད་ཆོག་པའི་བཀའ་གནང་རོགས་ཞེས། དེ་རིང་སྐྱེས་མའི་ཇག་པ་མོ་གློད་ཡག་དེ་དུས་ནམ་ཞིག་འབྲུག་ནག་རི་བོའི་ཇག་ཚོ་ཧེ་མུ་ཅའོ་དང་མཉམ་པོ་རྩ་མེད་བཟོ་རྒྱུའི་ཆེད་དུ་ཡིན་ཞུས། དམག་སྤྱི་ལགས། འདུག་སེ་བྲིས་ན། ཧེ་མུ་ཅའོ་རྩ་མེད་བཟོས་མེད་པ་ཁས་ལེན་པ་དང་གཅིག་པ་མ་རེད་པས། ཁས་མ་ལེན་ན་འགྲིག་ཡག་ཡོད་མ་རེད། ཀྲའོ་སི་ཉེ་ཁོས་ཇག་འདི་བསྐྱལ་ཚར་ཡོད་རེད། དེ་རིང་སྲོག་ཁྲིམས་བཅད་ས། ཀྲའོ་སི་ཉེ་ཁོ་ང་ཚོས་ཞབས་འདྲེན་ཞུས་ཙང་དགའ་པོ་ཞེ་པོ་བྱེད་ཀྱི་མི་འདུག་གས། ཁོ་ཡུས་ཕིང་ལ་ཡོང་ཡག་འདི་ང་ཁ་གཏད་བཅག་ག་ཡོང་བ་རེད། སྲས་སྐུ་ཞབས་སྐུ་གཟིམ་གནང་གོ། ཨ་ཙི། ཉིན་མེད་གཟིགས་མེད་ང་གསང་སྤྱོད་འགྲོ་ཉིན། སྤོ་ལགས་གཟིམ་མདོག་མི་འདུག་གས་ལ། ང་དྲི་མ་ཁ་གི། ཨོ་ཙི། ང་གསང་སྤྱོད་ཕྱིན་ནས་ཁྱེད་རང་ཚོས་རྗེས་འདེད་གཏོང་གི་ཡོད་པས་ཨ། དགོངས་མ་ཚོམས་སྲས་སྐུ་ཞབས། ཕྱག་མཛོད་ཧྥང་ལགས་ཀྱིས་ཁ་བྲལ་ཆོག་མ་ཡོང་གསུངས་ཡིན། འགྲིག་ཤག་རང་ཡུས་ཕིང་བསྡད་བྱས་ག་རེ་བྱེད་ཀྱི་ཡོད། སྲས་ཁྲམ་པ་དེ་མནའ་མར་འགྲོ་རྒྱུ་མ་རེད་པས་ཨ། ངས་བསམ་པར་གལ་སྲིད་མོ་རང་མནའ་མར་ལེན་པ་ཡིན་ན། མི་ཚང་གི་ཁྱིམ་གཞིས་དར་སྤེལ་བཏང་བ་དང་ཁྱད་ཡོད་མ་རེད་བསམ་བྱུང་། བྱས་ཙང་ངས་མོ་རང་ལ་མནའ་མར་ཡོང་དགོས་ལབ་པ་ཡིན། མོ་རང་གིས་ལམ་སང་ཁས་ལེན་བྱུང་། ང་རང་ལ་དགའ་པོ་ཡོད། དང་ཐོག་རང་ཐུག་དུས་ནས་ང་དགའ་པོ་བྱུང་། གལ་སྲིད་སྲས་སྐུ་ཞབས་ཁོས་རང་ལ་དབང་ཡོད་བཤད་པ་ཡིན་ན། ལམ་སང་ང་ཤོད་ཨ། ངས་མེ་མདའ་རྒྱབ་བསྡད་རྗེས་ལ། ཁོ་ཨ་ཁུའི་སར་བསྐྱལ་ཤོག་མནའ་མ། མནའ་མ། རང་། ལྕམ་ཆུང་སྐུ་ཞབས་ཁམས་བཟང་། འདི། ང་རང་ལྟ་ག་ཡོང་པས། ཁོང་ཚོས་ཨུ་ཚུགས་བྱས་ངའི་རྗེས་ལ་ཡོང་གི། ཐབས་ཤེས་མི་འདུག་ཝེ། ང་དང་མནའ་མ་སྐད་ཆ་ཏོག་ཙམ་འགྲིག་རེད་པས་ཨ། འགྲིག་འགྲིག་འགྲིག་ཕྱག་མཛོད་ཧྥང་ལགས་ཀྱིས་གང་ལྟར་སྲས་སྐུ་ཞབས་གཟིམ་ཁང་ནང་ལ་བཞུགས་ན་ག་རེ་གནང་ནའི་འགྲིག་རེད་གསུང་གི། ལྕམ་ཆུང་སྐུ་ཞབས་གཟིམ་ཁང་ནང་ལ་ཕེབས་ཡིན་ན་འགྲིག་དང་འགྲིག་ཤོད་དང་། ག་རེ་བྱས་པ་རེད། པཱ་ལགས་ཀྱིས་ངས་ཆང་ས་གཡོལ་བྱས་བོད་ཕྱིན་ཡི་གོང་ནས། རྨོ་རྡོ་ཞིག་ང་ཀྲུང་ག་དང་ནང་ནས་རྦད་དེ་བྱང་ཆ་བ་དེ་གི། གསང་སྤྱོད་ཕྱིན་ནས་མཉམ་དུ་ཡོང་གི། བྱས་ཙང་རང་དེ་གུ་ཡངས་བྱེད་ག་ཡོང་པས། ཡ། ད་ག་སྡོད་དང་། རང་གུ་ཡངས་ཡངས་བྱས་པ་ཡོད་ན་ངས་དེ་ཡོང་གི་རེད་པས། དགོངས་མ་ཚོམས། ང་གཉིད་ཕུག་གི་ལོ་དེ་རོ། ཨ་ཙི། ཁྱོ་ག་སྐད་ཆ་དེ་འདྲ་བཤད་ཉན་ཡོད་རེད་པས། ཉལ་ཉལ་ཡིན་ན། ང་རང་གཉིས་མཉམ་དུ་ཉལ་ཏག་ཏག་རེད། འགྲོ། ཨ་ཙི། ཡ། རང་གྱོང་སེ་བྱུང་ང་། དེང་གི་ང་སྣང་བ་ཡེངས་བྱས་གྲ་སྒྲིག་བྱེད་ལོང་མ་བྱུང་། རང་གིས་ང་གློད་དང་ང་རང་གཉིས་ཡག་པོ་ཟིན་ཆོག་རེད། ཡ། རང་གཅུན་མ་ཐུབ་ན་ངའི་མིང་ལ་ཕོ་ཁྱོ་ག་ཟེར་མ་ལབ་ཤིག་ཡ། རང་ལ་ཆོ་ཁྱོན་ནས་མི་འདུག་ངས་རང་ལ་རྩེད་མོ་རྩེ་ཡོད་ད། རང་ང་ཉན་པོ་བྱེད་ག་བྱེད་ད། ངས་རང་ལ་ང་ག་འདྲ་ཡིན་མིན་ཤེས་རུ་བཅུག་སུས་རང་ལ་ཉན་པོ་བྱེད་དོ། རང་སོ་དེ་འདྲས་ལ་ཉན་པོ་བྱེད་འཆར་མ་ལ། ཡ། ཆོ་མི་འདུག་དངོས་གནས་ཆོ་ཁྱོན་ནས་མི་འདུག་རྫུན་མ་ཡིན་ཙང་མ་གཏོགས། གལ་སྲིད་རང་དངོས་གནས་མནའ་མ་ལེན་ག་བྱས་ན། ཨ་ནི་ང་རྦད་རླུང་རྟ་ཆག་ཤག་ཆོ་མི་འདུག་ན་མགྱོགས་སུ་རྒྱུགས། ང་གཉིད་མ་ཉལ་ན་སང་ཉིན་སྔ་མོ་ནས་སྨན་བཅོས་ཁང་ནང་འགྲོ་གི་ཡོད། ངས་ཕྱིན་ཆོག་རྗེས་མ་ལ་རང་ག་ཞོ་དེ་ནས་ང་ཡོང་མ་རེད། ཝང་ཞའོ་ཧུང་། རང་ཉོན་ཞིག་རང་ལ་མི་ཚེ་གཅིག་ཁྱོ་ག་རག་མ་རེད། ད་ང་འགྲོ་ཡིན། ཡ། མགྱོགས་པོ་དེ་འདྲས་ཐད་ཀའི་སྲས་སྐུ་ཞབས་ཏོག་བཞུགས་མིན་པས། ཞུས་ཙང་ག་སྲས་སྐུ་ཞབས་ཏོག་བཞུགས་ན། བྱས་ཙང་། ཁྱེད་རང་ཚོ་ཁ་མང་པོ་དེ་འདྲས་ག་འདྲས་རེད་ཨ། ཨ་ཙི། བུ་མོ་དེ་ཡིན་ན། ང་ཡོང་ཆོག་མ་རེད་པས་ལགས། རང་ད་ལྟ་མའི་ཚང་གི་ལྕམ་ཆུང་སྐུ་ཞབས་དང་ཕྱི་ལུགས་སྨན་པ་གནས་སྐབས་སྨན་བཅོས་བྱེད་ཀྱི་ཡིན། སྐུ་ངོ་གིས་ཞོགས་ཀས་ནས་རྩ་ཚིག་སྦྱར་བཅུག་གནང་ཤག་ད་ལྟ་ན་ཚ་སྟེང་ག་ཡོང་མཁན་སུ་ཡོད་རེད། དེ་འདྲས་གནང་ཡ། ག་རེ་ཡིན་ན། རྟེན་འབྲེལ་ཟླ་བ་གཅིག་པའི་ཚེས་6ལ་གཏན་འཁེལ་གནང་སོང་། ད་དུང་ཟླ་བ་གཅིག་འདུག་མནའ་མ་འགྲོ་གྲབས་ཡོད་པའི་བུ་མོ་ཕྱི་ལ་ཐོན་འགྲོ་མཁན་སུ་ཡོད་རེད། མི་ཚང་མི་ཚང་ག་འདྲས་ཅིག་རེད། དང་དོད་ཞེ་དྲག་ཡོད་རེད་ད། ཨ་ཙི། ཚོང་དཔོན་ཧྥུ་ལགས། ཕྱག་མཛོད་ལགས། ལྕམ་ཆུང་སྐུ་ཞབས། ངས་ཁྱེད་རང་གི་གཟིམ་ཁང་ནང་ལ་ཕྱིན་པ་ཡིན། བཞུགས་མེད་ཙང་འདིར་ཕེབས་ཡོད་རེད་བསམ་བྱུང་། ང་མཉམ་དུ་ཕེབས་དང་། སྐུ་ངོ་ཡིས་ཁྱེད་རང་འཚོལ་གནང་གི། ལགས་སོ། སྐུ་ངོ། ཨ་ཕོ། ལྕམ་སྐུ་ཞབས་ལ་གསོལ་ཞུས་དང་། ལགས་སོ། སྐུ་ངོ་མིང་ལགས། ཁ་སང་སྲོག་ཁྲིམས་གཅོད་སར། རང་གིས་ང་ག་འདྲས་སེ་འབོད་པ། པཱ་ལགས། མ་གཞི་བྱས་ན། ཆང་ས་ཚེས་པ་6ལ་རེད། ཡིན་ནའི་གཞན་ཚོ་ཁྱེད་གཉིས་སྔོན་ནས་སྐད་ཆ་བརྒྱབ་ཡོད་ཙང་། མགྱོགས་ཆང་ཐེངས་གཅིག་བསྡད་ཚར་བ་རེད། རྗེས་མ་ནས་རང་གིས་ང་པཱ་ལགས་སུ་འབོད་ཨ། ལགས་སོ། པཱ་ལགས་ཀྱིས་ང་སྲུང་གནང་བྱས་དཀའ་ངལ་ག་རེ་ཡོད་ན། ཨ་ལས། རུས་ཧྥང་གིས་སློང་ཆང་གི་འབུལ་རྟེན་གྱི་ཤོག་བྱང་ཞིག་བཟོས་ཤག་ཐད་ཀར་རང་དང་སྐད་ཆ་བྱེད་དགོས་བསམ་བྱུང་། རང་གི་བློ་ལ་བབས་སོང་ངས་ད་དུང་དགོས་ཡག་ག་རེ་འདུག་ལུགས་སྲོལ་དེ་འདྲས་ག་པར་ཡོད་རེད། ཧ། མའི་ཚང་བུའི་མནའ་མ་བཟོ་དུས་ངེས་པར་དུ་ལུང་བསྟན་དགོས་རེད། བཞུགས་གདན་ནང་ནས་ང་དང་གྲོས་བསྡུར་གནང་མ་རེད། སྤུ་གུའི་གཉེན་སྒྲིག་དུས་ཆེན་ཕ་མས་ཐག་བཅད་གནང་རྒྱུ་རེད། དེ་ལས། ངའི་པཱ་ལགས་དང་གྲོས་བསྡུར་གནང་། ཧ་ཧ། སྙིང་རྗེ་པཱ་ལགས་ཁོང་ཐུགས་རྗེ་ཞེ་པོ་འདུག་ངས་ག་རེ་ཞུས་ནའི་ཡོང་མ་ཡང་གསུང་གི། དེ་ངེས་པར་དུ་རང་གིས་ལྟ་དགོས་རེད། སྐད་ཆ་དྲང་པོ་བཤད་ན། གནས་ཚུལ་མང་པོ་ཅིག་ཐད་ལ་ངས་གསལ་པོ་ཤེས་ཀྱི་ཡོད། རང་ཨེ་སྤྱང་པོ་སོང་ཙང་ངས་མཐིལ་གཏུག་ག་ཡོང་མ་རེད། ཡིན་ནའི། བརྒྱ་བཤད་སྟོང་ལ་ཐུག་མེད་མནའ་མ་བཟོ་ཡག་དེ་ང་ཚོ་མའི་ཚང་གི་དོན་ཆེན་རེད། གང་ལྟར། ངའི་རིག་པ་མ་འགྲིམ་པའི་སྤུ་གུ་འདི་རང་ལ་ཁག་པོ་བཟོས་ཡོད་རེད། ང་ཁྱོའི་བུ་ཞིག་གི་ངོས་ནས། དེ་ངས་རང་ལ་ཁ་གསབ་བྱས་པ་བརྩིས་ནས་ཡོང་གི་འདུག་གས། འདི་མ་ཡིན་ཚང་གི་སེམས་བསྐྱེད་ཙམ་ཞིག་རང་གིས་ལྟ་ཚེ་རོགས། ག་འདྲས་འདུག་པཱ་ལགས་ལ་ཞུ་རྒྱུ། བཞུགས་གདན་ཤོག་བྱང་སྒང་གི་ཅ་ལག་ང་ཝང་ཞའོ་ཧུང་ལ་རྐང་ཆད་མི་དགོས། ཉུང་དྲགས་འདུག་ཡང་ན་དགའ་བོ་མེད་པ་རེད། དེ་འདྲས་མེད། ང་ཆུང་དུས་ནས་པཱ་ལགས་མཉམ་དུ་བསྡད་ས་ཡིན་གཏན་འཁེལ་མེད། མ་ལྟོགས་མ་འཁྱག་བྱས་འཚོ་བ་སྐྱེལ་བྱས་ཡོང་བ་ཡིན། ཆུང་དུས་ནས་ཅ་ལག་དེ་འདྲས་ལ་རེ་བ་བྱེད་མྱོང་མེད། ད་ལྟའི་རེ་བ་མེད། ཡིན་ནའི་སྐྱབས་འཇུག་ཞུ་ཡ་ཞུ། པཱ་ལགས་ཀྱིས་ཆོག་མཆན་གནང་རོགས། ཤོད་དང་། ང་ཝང་ཞའོ་ཧུང་ཁང་པ་སྒོ་ལ་འཁོར། མིས་ཞབས་ཕྱི་ཞུ་དགོས་ཡག་གི་ལྕམ་ཆུང་སྐུ་ཞབས་བྱེད་འདོད་མི་འདུག་ད་ལྟ་ངས་རོབ་ཙམ་བལྟས་པ་ཡིན། བཞུགས་གདན་དངོས་པོ་དེ་གས་ད་ཡང་དག་བྱས་ན་ཕྱི་ལུགས་སྨན་ག་ཚོད་ཉོ་ཐུབ་རེད། རང་གིས་ཟེར་ན། དེ་སྔོན་ནས་སྨན་ཁང་ནང་ཕྱི་ལུགས་སྨན་པ་བསྟེན་མཁན་མང་པོ་ཞེ་དྲག་ཡོང་གི། ཡིན་ནའི་མི་སེར་མང་པོས་ཕྱི་ལུགས་སྨན་བཅོས་ལ་རྒྱུས་མངའ་མི་འདུག་ན་དུས་གོས་མང་ལ་མོ་དལ་བ་བྱས། ཕྱག་མཆོད་འབུལ་བྱེད་དགོས་བྱུང་ནས་སྨན་ཁང་ལ་ཡོང་འདོད་བྱེད་ཀྱི་མི་འདུག་ད་དུང་ངས་རྟག་པར་ནད་པར་སྐད་ཆ་དྲིས་པ་ཡིན། མི་མང་པོ་ཞིག་སྨན་ཁང་ལ་ཡོང་འདོད་མ་བྱས་དེ། སྨན་ཉོ་ཡག་གི་དངུལ་མི་འདུག་གལ་སྲིད་པཱ་ལགས་ཀྱི་ཆོག་མཆན་ཐོབ་ན། ང་གཉེན་སྒྲིག་མ་བྱེད་གོང་རིན་མེད་ཀྱི་སྨན་བཅོས་ཟླ་བ་གཅིག་བྱེད་ཀྱི་ཡིན། ངའི་བསམ་པར་སྨན་བཅོས་ལ་བཏང་པའི་འགྲོ་སོང་བཞུགས་གདན་འཛིན་ཤོག་སྒང་གི་གོང་ཚད་དང་འདྲ་པོ་བྱས་པ། རང་གིས་ཟེར་ན། རིན་པ་མེད་པ། སྨན་བཅོས་བྱེད་ཀྱི་ཡིན་ཟེར། ལགས་ཡིན། པཱ་ལགས་ཀྱིས་ཞལ་བཞེས་གནང་ན་ང་ཝང་ཞའོ་ཧུང་ལ་བཞུགས་གདན་ག་གེ་མི་དགོས། ཡོང་ང་། ངས་ཁས་ལེན་ཆོག་པཱ་ལགས་ཐུགས་རྗེ་གནང་། ཐ་མག་སེ། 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 སྐུ་ཞབས་རྒན་ག་ཁྲིད་དོ། ཕྱི་ལུགས་བུད་མེད་མིན་པ། ཝང་ཞའོ་ཧུང་གིས་རིན་པ་མེད་པར་སྨན་བཅོས་ཟླ་བ་གཅིག་གནང་རྒྱུ། ཡུས་ཕིང་གི་ཡུལ་མི་ལྷན་རྒྱས་ཚོ། འཚང་ཁ་མ་སྐྱོན་ཨ། ཚང་མ་རང་འགུལ་ངང་ནས་བང་སྒྲིག་རོགས། མེ་ཚང་སྨན་ཁང་ཁ་དན་ཚིག་གནས་མཁན་ཅིག་རེད། རིན་མེད་སྨན་བཅོས་ཟླ་བ་གཅིག་བྱེད་རྒྱུ་བྱས་ཙང་ཚང་མ་ཐུགས་བདེ་པོ་གནང་རོགས། ཉིན་གཅིག་བྱས་མ་རེད། ཨོ་བྱས་ན་ཉན་ལ་བང་སྒྲིག་ཡ། བང་སྒྲིག་ཡ། བང་སྒྲིག་ཨ། བང་སྒྲིག་ཨ། དཔེ་རང་རེད། ཡུས་ཕིང་ལ་མེ་ཚང་གི་སྟོབས་ཤུགས་མ་རུང་ལས་ཞན་པ་མི་འདུག་ཨ། མེ་ཡི་ཧ་ན་བ་རེད་ཟེར་གི་རེད་པས། ཨ། ལགས་རེད། ཏོག་ཙམ་ལྟ་དུས་ཐང་ཐོག་ཁ་པོ་ཅིག་ཡོད་ནའི་དོན་དངོས་ཐོག་གཅོང་གི་དེ་འདྲ་རེད་ཟེར་གི། ཡག་པོ་རེད། ཡག་པོ་རེད། གཅོང་གི་ཡིན་ན་ཡག་པོ་རེད། བང་ཆེན་ཀྲའོ་ལགས། ཁ་སང་ཁྱེད་རང་ཕེབས་དུས་ང་ནང་ལ་བསྡད་མེད། དེ་རིང་ཁྱེད་རང་ཡང་བསྐྱར་ཕེབས་ཀྱི་རེད་བསམ་མ་བྱུང་། དེ་དངོས་གནས་གུས་པའི་གཟི་བརྗིད་རང་ཡིན། ཨོ་ཙི། ཁྱེད་རང་ཐུགས་འཛིན་ལ། ལྕམ་ལིན་ལགས་དང་དམག་དཔོན་ཆེན་མོ་སྐོམ་ཆེ་རེད། གུས་པས་དམག་དཔོན་ཆེན་མོ་དང་ལོ་མང་གཤིབས་ཙང་ཡུས་ཕིང་ལ་མེ་ཚང་ལ་སྐྱབས་བཅོལ་ག་ཡོང་བ་ཡིན་ཟེར་ནས་འགྲིག་གི་རེད་པ། དེ་འདྲ་ཁྱོན་ནས་མ་གསུང་རོགས་གནང་། གུས་པས་ཞུ་ཕོད་མི་འདུག་ཝེ། གསོལ་ཇ་ཞུ། ཞུ་དང་། ཡོང་ང་། ཞུས་ན་ངོ་ཚ་ཡ་རང་རེད། ཁ་སང་ཁྲིམས་གཅོད་བྱས་ས། གུས་པས་རྫུན་བཟོ་བྱས་པའི་ཁྲིམས་གཅོད་ཡི་གེ་དེ་ཀློག་པའི་སྒང་ལ། སྐུ་ངོ་མེ་ལགས་ཕེབས་སོང་། ཟིལ་ཤུགས་དང་འཛིང་རྔམ་གྱིས་གུས་པ་ཧང་སངས་ནས་ཡི་གེ་ཞིག་དང་མཐོང་གི་མི་འདུག་ག་ནས་ག་ནས་གུས་པའི་བང་ཆེན་ལ་གཞུང་དོན་སྒྲུབ་ས་འཛིང་བརྒྱབ་སོང་། སྟབས་ཡག་ཅིག་ལ། ལྕམ་ལིན་ལགས་དང་སྐུ་ངོ་མེ་ལགས་ཕེབས་སོང་། ཁྱེད་རང་ཚོའི་སྲས་སྐུ་ཞབས་བྱས་རྗེས་ཆེན་པོ་རེད། མ་རུང་གིས་རང་དགར་མི་བསད་བཅུག་མ་སོང་། གནས་ཚུལ་འདི་འདྲའི་ཞིང་ཆེན་ལ་ཁྱབ་པ་ཡིན་ན་བསྟན་བཤིག་རང་རེད། བང་ཆེན་ཀྲའོ་ལགས་གསོལ་ཇ་གནང་དང་། ད་གིན་མེ་ཚང་སྨན་ཁང་བརྒྱུད་བྱས་ཡོང་དུས། ལྕམ་སྐུ་ཞབས་ཀྱིས་རིན་མེད་སྨན་བཅོས་གནང་གི། ཡག་པོ་རེད། མེ་ཚང་གིས་ནད་བཅོས་སྲོག་སྐྱོབ་གནང་ཡག་བློ་སྟོབས་དེ། གུས་པས་དད་གུས་སྐྱེས་བྱུང་། དྲང་པོ་ཞུས་ན། མ་རུང་དམག་བརྒྱབ་ནས་ཡོང་པའི་མི་རེད། སྨན་མི་བཅོས་ཤེས་ཀྱི་རེད། ཡུས་ཕིང་ཕྱོགས་བཞི་རི་བོས་བསྐོར་བྱས་འཇབ་རྒོལ་དང་པོ་རེད། ཇག་བཅོམ་དམག་སྤྱིའི་འགན་འཁྲི་དེ་འཁྱེར་ཐུབ་ཀྱི་རེད། ཡིན་ནའི་སྲིད་དོན་ཐད་ལ། གལ་སྲིད་འཇོན་ཐང་ཅན་ཞིག་གིས་རྫོང་དཔོན་གོ་གནས་དེ་འཁྱེར་ཐུབ་ན། དམག་ལ་བདེ་བ་བསྐྲུན། རྒྱལ་ཁབ་ལ་ཕན་ཐོགས་ན། ཡུས་ཕིང་གི་དམག་སྲིད་དབྱེ་བ་མེད་པ་དེ་ཐག་ཆོད་རེད། ད་རེས་ང་ཡུས་ཕིང་ལ་རྫོང་དཔོན་འོས་མི་འཚོལ་ག་ཡོང་པ་ཡིན། མེ་ཚང་ཡུས་ཕིང་ལ་ལོ་བརྒྱ་ཕྲག་གནས་པ་རེད། མེས་པོའི་བྱས་རྗེས་ཀུན་གྱིས་ཤེས་གསལ་རེད། ཁྱེད་རང་སྙན་གྲགས་ཆེན་པོ་སོང་ཙང་རྫོང་དཔོན་དེ་ཁྱེད་རང་གིས་གནང་ན་འཚམ་ཤོས་རེད་ཤག་ད་དུང་། གཞོགས་འདེགས་གནང་མཁན་ལྕམ་ལིའུ་ལགས་ནང་བཞིན་ཞིག་ཡོད་ཙང་། དམག་དཔོན་བའི་ལགས་ཐུགས་ལ་བདེ་པོ་ཡོང་གི་རེད། གུས་པ་སང་ཉིན་ཞིང་ཆེན་ལོག་མཁན་ཡིན། གལ་སྲིད་སྐུ་ངོ་མེ་ལགས་ལ་མཐོང་འདོད་ཡོད་ན། གུས་པས་འོས་སྦྱོར་ཞུས་ཆོག་ད་སྡོད། གསར་པ་ཡིན་པས། ང་ངོ་ཤེས་ཀྱི་མི་འདུག་གས། ངོ་ཤེས་ཀྱི་ཡོད། ལྕམ་ཆུང་སྐུ་ཞབས་རེད་པ། དེ་ལྕམ་དམག་སྤྱི་མ་ལགས་ཤ་པགས་རྒྱུག་མི་འདུག་སུས་པགས་རྒྱག་ཡོད་ཟེར་གྱི་འདུག་ཕར་ཤིག་ཡ། དམག་སྤྱི་ད་ལྟ་ཚོགས་འདུ་ཚོགས་གནང་གི། དེ་ངས་ཁྱོད་རང་སྐྱོ། ངས། ཨ་ཅེ་ཨ་མ། ཚོགས་འདུ་ཚོགས། ཁྱོད་རང་ལོང་ཡིན་པས་ཨ། ཁོང་མེ་ཚང་གི་ལྕམ་ཆུང་སྐུ་ཞབས་ཡིན་པ་ཁྱོད་རས་ཤེས་ཀྱི་མེད་པས། རྒྱུགས་ཨ། ལྕམ་ཆུང་སྐུ་ཞབས། ཁྱེད་རང་ལ་མགྲོན་པོ་ལངས། ཁྱི་རྒན་རང་རེད། སྐད་ཀྱི་སྒོ་ང་ཙིག་ཙིག་བྱ་བྱས། ཐུགས་ལ་བདེ་པོ་གནང་ཞིག་ཕྱིན་ཆད་ཁོས་དེ་འདྲའི་རྩ་བ་ནས་བྱེད་ཕོད་ཀྱི་མ་རེད། ཨོ། ཁྱེད་རང་ཅོ་ལགས་འཚོལ་ག་ཕེབས་མེད་འགྲོ། ངས་གདན་འདྲེན་ཞུ་གོ། ཕེབས་དང་། ཝ་ཡ། ཧྥུ་ལེ་སེས་ཕེབས་ཨ། ཡེས་ཕེབས། ཨ་མ་ལགས་གཉིད་གནང་ཡོང་བ། སྨན་རིལ་བུ་འདི། དགོང་དག་མ་གཟིམ་གོང་ལ་མཆོད་གནང་ཨ། སྨན་རིལ་བུ་ཆུང་ངུ་འདི་ཞོགས་ཀས་མཆོད་དགོས་རེད། རིལ་བུ་གཅིག་མཆོད་ཨ། ཐུགས་ངལ་སོང་ངས་ལ། ངས་ཤེས་སོང་ལ། ངས་ཁྱེད་རང་ལ་ཉི་མ་ལྔའི་སྨན་ཕུལ་ཡོད། མཆོད་ཚར་སོང་ཡང་བསྐྱར་ཕེབས་ཤོག་ཨ། ལྕམ་ཆུང་སྐུ་ཞབས། ཁྱེད་རང་གོས་མང་ལྷ་མོའི་སྤྲུལ་པ་རེད་ཟེར་གི། ཐུགས་རྗེ་གཟིགས། ཁྱེད་རང་གིས་ང་སྨན་མང་ཙམ་གནང་ན་ཡོང་གི་རེད་པས། ང་དངུལ་མེད། རྗེས་མ་ཡོང་དགོས་བྱུང་ན་སྨན་རིན་སྤྲད་ཐུབ་ཀྱི་མ་རེད་བསམ་པས། ཨ་མ་ལགས། ངས་ཁྱེད་རང་ལ་སྨན་མང་ཕུལ་མ་རེད། སྨན་མང་སྤྲད་པ་ཡིན་ན་ཁྱེད་རང་ནུས་ཐུབ་མ་རེད་བསམ་བྱུང་། ཁྱེད་རང་སྔོན་འདི་གས་མཆོད་བྱས་དེ་ནས་ང་འཚོལ་ག་ཕེབས་ཤིག་གལ་སྲིད་སྨན་ཕན་པ་ཡིན་ན་ངས་ཁྱེད་རང་ལ་མང་ཙམ་སྤྲད་ཆོག་གལ་སྲིད་ཕན་པ་མེད་ན་ངས་ཁྱེད་རང་ལ་སྨན་བརྗེས་ཆོག་ངས་ཁས་ལེན་ཆོག་རྗེས་མ་ཁྱེད་རང་ཕེབས་དུས་ངས་ཁྱེད་རང་གི་དངུལ་ལེན་མི་ཡོང་། དགོང་དག་གི་བྱང་བུ་ཁྱེད་རང་གིས་གཟིགས་སོང་ང་། ཟླ་བ་གཅིག་སྨན་རིན་པོ་དགོས་མ་རེད། ཁྱེད་རང་ཐུགས་བདེ་མོ་གནང་། ཟླ་བ་གཅིག་ནང་ངས་ཁྱེད་རང་སྙུང་གཞི་བཅོས་ཆོག་དངོས་གནས་རེད་པས་ལ། དངོས་གནས་ཡིན་དགོས་བྱུང་། ཁྱེད་རང་དངོས་གནས་གོས་མང་ལྷ་མོའི་སྤྲུལ་པ་རང་རེད་ཤག་ངས་ཁྱེད་རང་ལ་ཕྱག་འཚལ་ཆོག་ཨ་ཙི། ཨ་མ་ལགས། ཡར་བཞེངས་གནང་དང་། ཡར་བཞེངས་གནང་དང་། ང་གོས་མང་ལྷ་མོ་ཅིག་དང་མེད། ང་ཨེམ་ཆི་ཞིག་རེད། རྗེས་མ་ཁྱེད་རང་ཕེབས་དུས་ང་ཡང་ཨེམ་ཆི་ཝང་ལགས་སུ་འབོད་ན་འགྲིག་པ། ལགས། ཨེམ་ཆི་ཝང་ལགས། ཕར་ཕེབས་རྗེས་གསོལ་སྨན་དུས་ཐོག་མཆོད་གནང་ཨ། ཐུགས་རྗེ་གནང་། གཤམ་གྱི་འདི། ཁྱེད་རང་ག་རེ་སྙུང་འདུག་འཆི་མེད་རིན་མེད་ཀྱི་སྨན་བཅོས་གནང་གི་རེད་པས། ཆབ་སྲིད། དེ་ཚོ་ཚང་མ་ང་རང་རང་གིས་གོ་བྱུང་ཨ་ལ། རྗེས་མ་ནས་ཁྱེད་རང་གིས་ཀྲའོ་ཟེར་མཁན་དེ་དོགས་ཟོན་གནང་འདུག་ཨ་ལ། མེ་ཡི་ཧེ་ལ་རྫོང་དཔོན་བྱས་སོང་། རང་གི་ཁྱོ་གས་ག་འདྲས་ལབ་སོང་། ཐུའི། ངའི་ཁྱོ་ག་ཁྱེད་རང་ཡིན། པོར་ཏོ་འདི། ཁོ་རང་གཟུགས་ཡག་པོ་མེད། མ་ཟད། མེས་པོའི་ལུགས་སྲོལ་བཟོས་རྗེས། མི་གཅིག་ཨེམ་ཆི་མ་གཏོགས། དཔང་པོ་བྱེད་ཆོག་མ་རེད་ཟེར་གྱི། ཡ། གཞན་མ་ག་རེ་བཤད་འདུག་མགྱོགས་པོ་ཐབས་ཤེས་སྟོན་གནང་དང་། ཚུར་ཤོག་ལ། ཐམས་ཅད་ད། དངོས་གནས་བྱས་ཤོག་ད། རང་ལ་དགའ་པོ་བྱེད་རིན་ཆོག་ཤག་རང་རྒྱུ་དག་ཡོད་ཅི་རེད་འདུག་ཨ། དཀོན་མཆོག་གིས་གཟིགས། ངའི་སེམས་ནང་ལ། དམག་སྤྱི་ཁྱེད་རང་ལས་མེད། ང་མི་ཚང་ལ། ད་དངོས་གནས་དགའ་པོ་བྱེད་མཁན་མེད། གལ་སྲིད། དམག་སྤྱི་ཁྱེད་རང་གོ་གནས་མེད་པ་ཆགས་པ་ཡིན་ན། ང་དང་ཕྲུ་གུ་བདག་པོ་རྒྱབ་མཁན་ཡོད་མ་རེད། ང་བཙོང་པོ་བྱེད་ཟེར། དེ་ཏན་ཏན་ཁ་གཡར་རྒྱུ་རེད། འདི་གསལ་པོ་རེད། སྐུ་ངོ་གིས་སྣེ་ཁྲིད་བྱས་མ་རུང་ཧམ་སེམས་དེ་ངོ་རྒོལ་བྱས་ན་བཟང་པོ་རེད། མ་རུང་ཉིད་ནས་མི་ཚང་ལ་འདིར་བྱས་བསྡད་ཡོད་རེད། ད་དུང་ཁོ་གཞན་པ་བསགས་ན་ཆོ་ཡོད་རེད་པས། ངས་བལྟས་ན་ཞེད་སྣང་བ་ཡང་མི་འདུག་ང་ཚོས་སྐད་གྲགས་ཆེན་པོ་གནང་མ་རེད། དམག་དཔོན་བའི་ལགས་ལ་ཕྱག་ཡིག་བྲིས་གནང་རྗེས། མ་རུང་གི་བྱེད་སྟངས་བྱེད་ལུགས་དང་གཡུས་ཕིང་གི་ད་ཡོད་གནས་ཚུལ་བྲིས་གནང་རྗེས་བསྐུར་རྒྱུ་རེད། ཁོང་གིས་མཁྱེན་ན་འགྲིག་གི་རེད། བང་ཆེན་ཀྲའོ་ལགས་བཀའ་མོལ་ལས་གོ་རྒྱུ་ད་ག་འདུག་སྐུ་ངོས་སྲིད་ཇུས་ལ་ཐེ་ཇུས་གནང་འདོད་མེད་པ་ངས་ཤེས་ཀྱི། ཡིན་ནའི་དོན་དག་འདི་དྲང་མ་རེད། འདི་མི་སེར་ཆེད་དུ་རེད། ད་ག་རེད། རུས་ཧྥང་། བྱས་ན། ང་གཉིས་སུའི་མིང་ཐོག་ནས་བྲིས་ན་དགའ་ཡོད་རེད། སྐུ་ངོའི་མཚན་ཐོག་ནས་བྲིས་ན་དགའ་གི་རེད། ངས་བྲིས་ན་ནང་མི་རེད། སྐུ་ངོ་གིས་བྲིས་གནང་བ་ཡིན་ན་ཆ་མ་རེད། གཡུས་ཕིང་མི་སེར་གྱི་ཚབ་གནང་བ་རེད། སྣག་ཚ་ཨུ་རུ། བྲིས་བྲིས་བྲིས། ད་མ་ངུ་བ་བྱེད། ཨ་ཙི། རང་དཔེ་དུ་ངུས་བསྡད་ཉན་པས། ངས་དམག་སྤྱི་ལགས་ལ་ཁ་ཞེ་གཉིས་མེད་ཡིན། ཁྱེད་རང་གིས་སྐྱེ་དམན་བསམ་ནང་བཞིན་བྱེད་དགོས་མེད། དམག་སྤྱི་ལྕམ་སྐུ་ཞབས་ཀྱི་མིང་འཁྱེར་བྱས། སེམས་ནང་མེ་ཤེལ་འཛུགས་མ་གཏོགས་ཡོད་མ་རེད། འདི་ངས་གསལ་པོ་མཐོང་གི། གཟུགས་སྒང་ལ་དངུལ་འཁྱེར་འཁྱེར་བ་རེད། མེ་ཤེལ་འཛུགས་དང་གྲུ་གཟིངས་ཆེ་བ་རེད། ད་དུང་ཁྱེད་རང་གིས་མོ་ཡག་པོ་དེ་འདྲ་གནང་གི། ད་ཡང་ཁྲི་གཅིག་དངུལ་ལོར་མོ་སྤྲད་གནང་བྱས། ངས་ཁྱེད་རང་ལ་བུ་གཅིག་སྐྱེས་ཡོད་རེད་ད། ང་ཞང་ཚོ་མོ་ལས་སྡུག་ག་རེ་འདུག་ལ། ཨ་ཙི། ད་རང་ག་རེ་བཤད་ཡོད་ཨ། བྲིས་བྲིས་བྲིས། རང་གིས་སེམས་བསགས་བྱས་པ་ཡག་བྱུང་ཨ། ད་ལོག་རྒྱུགས། ཡ། དམག་སྤྱི་ལགས། དམག་སྤྱི་ལགས། ཝང་ཞའོ་ཧུང་གྱོང་མི་ཚང་གི་ལྕམ་ཆུང་སྐུ་ཞབས་ཆགས་རོགས་རེད། ལོ་ཆུང་ངའི་སྒང་ལ་གཟུགས་ཐང་ག་འདུག་མནའ་མ་སླེབས་རྗེས་བུ་ཁ་ཤས་སྐྱེས་པ་ཡིན་ན། ང་ནང་འཛུལ་བྱས་ཡོད། ཨ་ནི་ག་སྐྱེས་པ་རང་མ་རེད། སུ་ཡིན་ནའི་ཡིན། ངའི་བུའི་ཆེད་དུ་ངས་ཚང་མ་རྩ་བཤག་བཏང་ཆོག་མེ་ཤེལ་འཛུགས་ཡ་ཡོད་རེད། ཁ་དན་ཚིག་གནས་ཧོར་ད་ལ། ལྕམ་ཆུང་སྐུ་ཞབས། ཁྱེད་རང་དེ་ནས་ཡིན་པས། ཨོ་ཙི། མ་ཡི་ཏོག་རེད་འདུག་ནམ་རྒྱུན་ལྟར་བྱས་ན་མཐོང་འདོད་ཕྱིན་འདུག་ཨ། ཨ་ཙི། རེད་པས། ལྕམ་ཆུང་སྐུ་ཞབས། ཁྱེད་རང་ངའི་སེམས་ནང་ལ་ནམ་མཁའི་ལྷ་མོ་ནང་བཞིན་ཡིན་ད། ཧོই། ང་ཡང་ལྷ་བྱེད་འདོད་མེད་ད། སྟག་པགས་རྒྱལ་བཟོས་ཙང་འགུལ་སྐྱོད་བཏང་ཡ་ཡོད་མ་རེད། ཨ་ཙི། ངའི་ཁ་དེ་ཡིན་ན་ཐག་ར་བ། ལྕམ་ཆུང་སྐུ་ཞབས། ངས་ཟེར་ན། ཁྱེད་རང་ངའི་སེམས་ནང་ལ་ལྷ་མོ་ནང་བཞིན་དད་གུས་བྱེད་ཀྱི་ཡོད་ཟེར་ཡ་ཡིན་ད། ག་རེ་ཡིན་ན། ཁྱེད་རང་མཛེས་པོ་ཡོད་ཙང་། ངའི་སྐད་ཆ་དྲང་པོ་ཡིན་ད། ངའི་ཇོ་ལགས་ཀྱི་ཨ་ཅག་གསར་པ་དེ། ཁྱེད་རང་དང་བསྡུར་བ་ཡིན་ན། ཨ་ནི་དངོས་གནས་ཡིན། སྦལ་པ་དང་རུས་སྦལ་ཐུག་པའི་བཟོ་འདྲ་ཅིག་འདུག་ཨ། སྡུག་ཅག་རུས་སྦལ་སྦལ་པ་ལས་ཡག་ག་རོགས་རེད། ངས་བྱས་ན་རང་གི་ཁ་དེ་ཟས་དགོས་ཡ་ཞིག་འདུག་ཁ་སང་རང་མཐོང་ཡ་མི་འདུག་ག་པར་ཕྱིན་པ། ཁྱེད་རང་གིས་ཕལ་ཆེར་མཁྱེན་གྱི་མ་རེད། ང་ཚོ་ལྕམ་སྐུ་ཞབས་ཀྱི་ཞབས་ཕྱི་འདེམས་དུས་རྟ་དཔོན་ཧུ་ལགས་ཀྱིས་ཟླ་ཕྱེད་ལ་ངལ་གསོ་ཉི་མ་གཅིག་བཞག་རྒྱུ་གནང་བ་རེད། ཁ་སང་ཏག་ཏག་ང་ངལ་གསོ་བརྒྱབ་རེས་རེད། བྱས་ཙང་ནང་ལོག་པ་ཡིན། ནང་ལོག་པས། བྱས་ན། ཁྲོམ་ལ་ཡང་གནས་ཚུལ་ག་རེ་འདུག་འདུག་ཁ་སང་འཁྲུག་ཐག་ཆོད་རེད་ཤག་དམག་སྤྱི་ལགས་ཀྱིས་བུ་མོ་ཞིག་བསད་ཡས་རེད་ཤག་དང་པོ་ཇག་པའི་འགོ་པ་རེད་ཟེར་གྱི། རྗེས་ལ་གཟིམ་ཡས་ནོར་ཤག་ཕར་བཤད་ཚུར་བཤད་མེ་ཚང་གི་སྲས་སྐུ་ཞབས་ཀྱི་ལྕམ་ཆུང་སྐུ་ཞབས་ཆགས། རང་གིས་དེ་ཚོ་མཐོང་བྱུང་ངས། མཐོང་བྱུང་། ངས་བལ་ཕི་ཡས་བལྟས་བསྡད་པ་ཡིན། ཨ་ལས། བྱས་ན་རང་གིས་ང་ཤོད་ད། རྟ་དཔོན་ཧུ་ལགས། ལྕམ་སྐུ་ཞབས་ཀྱིས་དངོས་གནས་བཀའ་འདྲི་གནང་གི། ཁྱེད་རང་གིས་ག་འདྲས་མཁྱེན་བྱུང་། ཧ། ཚོད་དཔག་བྱས་པ་ཡིན། ཚོད་དཔག་ལ། ཁྱེད་རང་དངོས་གནས་ཚོད་དཔག་ཐིག་པོ་བྱུང་ང་། ཚོད་དཔག་གནང་མཁན་དེ་དམག་སྤྱི་ལགས་རེད། ཁོང་རྟོགས་པ་མཐོ་པོ་རེད། རང་གིས་ག་འདྲས་ལབ་པ། དྲང་པོ་ཞུས་པ་ཡིན། ཁ་སང་ང་སྲོག་ཁྲིམས་གཅོད་སར་སླེབས་ཙང་ངས་མཐོང་བ་འདི་གས་ཞུས་པ་ཡིན། ཡིན་ནའི་ག་རེ་ཡིན་ན་ལྕམ་སྐུ་ཞབས་སྤྱན་ཆབ་ཟེར་ཡིན། རྒྱུ་དག་མེད་པའི་མི་རང་རེད། ཐུ། ག་རེ་སྙིང་གི་ནོར་བུ་ཟེར་གྱི་རེད། དྲིན་ལན་ལོག་འཇལ་བྱེད་མཁན་རང་རེད། བྱེད་པ་ཉན་པ་ལ། དམག་སྤྱི་ལགས་ཀྱིས་ང་རྟ་གཡག་ཁྲིད་ཅིག་གནང་བ་ལས་སླ་མ་རེད། དེ་མགོ་སྐོར་བཏང་སོང་། བྱས་མ་སོང་། ག་བྱས་ས། ངས་འཇོན་པོ་དགོས་པ་རྐྱང་བསྟན་གྱི་དེ། ཁ་སང་གནས་ཚུལ་དེ་གས། གལ་སྲིད་མུ་ཐང་གིས་ཧ་གོ་བ་ཡིན་ན། ཏན་ཏན་ང་ཁང་ཁྲིད་རེད། ཡ། ཨ་ཞང་། རང་གིས་ང་རོགས་པ་བྱས་ལན་སྐྱེལ་ག་རྒྱུ་ད། ལན་སྐྱེལ་ག་ཨེ། ཧོ། ང་འགྲོ་གི་མེད། ཨ་ཙི། ང་ད་ལྟ་རྟ་རྒོད་ཐང་ལས་ཙང་དཔའ་རྩལ་སྟོན་ཐུབ་ཡ་མི་འདུག་གལ་སྲིད་ཕྱི་ལ་མོ་ཊ་དེ་གས་མེད་པ་ཡིན་ན་ངས་ཐོག་དུས་གྱང་བཅོམ་སྔ་ས་ནས། ཨ་ཞང་། རང་ཧ་ཤང་སྤྲོ་ཁང་འགྲོ་མྱོང་ཡོད་རེད་པ། ཆུང་དུས་ངས་རྟག་པར་རང་ཕ་གིར་རྩེད་མོ་རྩེ་ག་ཁྲིད་མི་ཐུབ་གས། འདུག་སེ། ངས་བཤད་པ་ཉོན་ཨ། རང་གིས་གྱང་བཅོམ་ཅིག་འཛུལ་རྒྱུ་ཡོང་འདུག་ཤེས་སོང་། སྔོན་མ་ང་གྱང་བཅོམ་ཅིག་འཛུལ་མྱོང་ཡོད། ཡིན་ནའི་ད་ལྟ་སྔོན་མ་དང་འདྲ་གི་མ་རེད། ཁ་སང་ང་རང་ཚོས་ཁོ་ཚོའི་དམག་མི་ལྔ་བསད་པ་རེད། མི་ཚོས་དོགས་ཟོན་ཞེ་དྲག་བྱེད་ཀྱི་རེད། ཤེས་སོང་། ང་སྲོག་སྐྱེལ་ག་མ་བཏང་ན་ཡོང་གི་འདུག་གས། ཡ། ཕན་ཐོགས་ཡ་མེད། ཟམ་གདོང་སང་ཉིན་རང་རེད། སེང་གེ། སྲས་སྐུ་ཞབས། ཉན་རང་ཤོག་སྲས་སྐུ་ཞབས་ཁམས་བཟང་། དེ། ཁྱེད་རང་ཚོ་ཉིན་དཀར་སྒོ་རའི་ནང་ལངས་བྱས་ཏེ་ཉོག་པོ་མི་འདུག་ཨ། ཕྱག་མཛོད་ཧྥང་ལགས་ཀྱིས་བཀའ་གནང་ཙང་མ་བསྡད་རང་བསྡད་རེད། ངའི་ཨ་མ་ཧྥང་ལགས་ཀྱིས་ག་འདྲས་གསུངས་འདུག་གང་ལྟར་སྒོ་ར་དེ་ནས་མ་ཐོན་པའི་གཞུག་གུ་འགྲིག་རེད་གསུངས་འདུག་གས། ལགས་རེད། གང་ལྟར་ཁྱེད་རང་ག་པར་ཐད་པ་ཡིན་ནའི་ང་ཚོ་ཁ་བྲལ་ཡ་ཡོད་མ་རེད། ཨ་ཧ་ནི། ངས་ཤེས་སོང་། བྱས་ན། ཁྱེད་རང་ཚོ་དེ་གས་ང་སྒོ་རའི་ནང་ལ་འཆམ་འཆམ་བྱེད་རོགས་བྱེད་ད། ཡོང་གི་རེད་པས། དམག་སྤྱི་ལགས། ཁ་སང་ལྕམ་སྐུ་ཞབས་ཀྱིས་བཀའ་འདྲི་གནང་གི་ས། བཀའ་འདྲི་གནང་པས་མ་ཟད་གསུང་གི་ས། ཐུགས་སྐྱོ་མདོག་ཁ་པོ་ཞིག་གནང་གི་ཟེར་གི་དེ་འདྲས། གཡུག་ཞོག་ངུ་བཅུག་ཞོག་ད་ལྟ་ལོ་ཆུང་ཆུང་རེད། ངུ་གིན་ངུ་གིན་རྒན་ལོན་ཡོང་གི་རེད། དེ་ཤག་ངས་མོ་རང་ལ་ནང་ག་ནས་ཡིན་པ། ནང་ལ་ད་དུང་སུ་ཡོད་རེད་དྲིས་དུས་ནང་མི་ཚང་མ་ཤི་བ་རེད་ཟེར་གི། དེ་འདྲ་ཨ་ཡིན་བསམ་པས། འདུག་སེ། རང་གིས་ཆིང་ཡོན་གྲོང་རྡལ་ཕྱིན་བྱས། ཝང་ཧྭ་ཐོག་ཁང་གི་མོ་ཊ་བཙལ་བྱས། སྐད་ཆ་འོ་ཁྲིད། ལགས་སོ། ཅོ་ལགས། ཧེ། ཀྲོག་སི་ནས་ཁོས་ཅ་ལག་སྡུག་རྩུབ་བརྒྱབ་ཚར། ཁྱེད་རང་གིས་མ་རྩ་ཅིག་སྐྱེལ་ག་ཕེབས་དགོས་བྱས་ཨ་ཡོང་། སྐྱེལ་དགོས་རང་རེད། ཕང་ཅི་ཀྲའོ་ལགས་ཐད་དུས་ངས་དེ་འདྲའི་ཞུ་དགོས་རེད་པ། ལགས་རེད། ཕང་ཅི་ཀྲའོ་ལགས། དམག་དཔོན་བའི་ལགས་ལ་བཀའ་མོལ་གང་དྲག་དྲག་གསུང་རོགས་གནང་། དེ་འདྲ་ཡིན་དགོས་བྱུང་། དམག་སྤྱི་མ་ལགས་དམག་སྲིད་སྐྱོང་ཡག་ཐད་ལ་འཇོན་པོ་ཡོད་པ་ཚང་མས་ ཚང་མས་ཤེས་གསལ་རེད། བང་ཆེན་ཀྲའོ་ལགས་ག་ལེར་ཕེབས་གོ། དམག་སྤྱི་མ་ལགས་ཐུགས་ཅག་གནང་གོ། དེ་འདྲས་རེད་བ། ཕེབས་གོ། ལགས་སོ། ངས་ཁྱེད་གཉིས་དང་གྱེས་ཤག་ཟླ་བ་གཅིག་མ་ཕྱིན་པར་བདེ་སྐྱིད་ཁོ་ཡང་ཚུར་ལོག་ཡོང་གི་རེད། ཇོ་ལགས། ཨ་ཙི། གཅུང་པོ་གཞན་ཡོད་ཉ། ག་འདྲ་འདུག་དེབ་ཧུར་ཐག་ཀློག་ཡོད་པས། ཀློག་གི་ཡོད། ཨ་མ་ལགས་ང་བྱི་རིལ་གནང་བྱུང་། ངས་ཁྱེད་རང་བསགས་བཞག་ཡོད། ཡ་ཅོ་ཨ། ཇོ་ལགས། ཚེས་པ་6་ལ་ཁྱེད་རང་འཁྲུངས་ས་སྐྱོན་མཁན་རེད། ཨ་ཝ་མགྱོགས་ཙམ་འཁྲུངས་པ་ཤོག་ཨ་ཅག་ལགས་ལ་ཨ་ཝ་མང་ཙམ་འཁྲུངས་བཅུག་ན་མི་མང་ན་སྐྱིད་པོ་རེད། ཡོང་ང་། ངས་ཏོག་ཙམ་ནས་མ་རང་ལ་མང་ཙམ་སྐྱེས་སུ་ལབ་ཆོག་ཨ། ཨ་མ་ལགས་ཀྱིས་ཨ་ཅག་ལགས་ལ་སྙན་མི་འདུག་ག་རེ་ཡིན། ངས་ཤེས་མ་བྱུང་། མི་ལ་མ་གསུངས་ལ། ཇོ་ལགས་ང་འགྲོ་གི་ཡིན་ཏོ། ཡོང་ང་། སྒོ་འགྲམ་དེ་སྒུག་སྡོད་ཨ། ལགས་སོ། ཨ་ཙི། ལྷག་པ་ག་རེ་སྲས་སྐུ་ཞབས་དེ་དེ་གནང་བ་རེད། ཁྱེད་རང་གི་འོག་མ་འབུར་ཐེབས་ད་ཡིན། སུན་པོ་བཟོ་ག་མ་ཐེ་ཨ། དེ་བཞུགས་ད། ང་ཁྱེད་རང་ལྟ་ག་ཡོང་ཕི། ང་ལ། ཡིད་ཆེས་མ་སོང་། ང་མནའ་མ་ལེན་མཁན་སོང་ཙང་། ཁྱེད་རང་སྙན་མེད། ངས་ཤེས་ཀྱི། དེ་འདྲས་ག་བ་ལ། སྲས་སྐུ་ཞབས་ལ་རྟེན་འབྲེལ་ཞུ་བར་གདའ་ལ། སྲས་སྐུ་ཞབས་དངོས་གནས་བག་མེད་ལོངས་སྤྱོད་རང་རེད། ཁྲིད་རྩིས་མ་གནང་པར་ཕྱི་ནས་བུ་མོ་འཁྱམ་གྱིས་ཁྲིད་པའི་དཔེ་རེད། ཁྱེད་རང་འགྲོ་མེད་པའི་རྒྱུ་མཚན་ངས་ཤེས་ཀྱི་ཡོད། ཡིན་ན་ཐུགས་ལ་བདེ་པོ་གནང་། ཕོ་ཁྱོ་གའི་འདུན་པ་ཕྱི་ནས་འགྲུབ་ས། རྗེས་མ་ནས་ངས་ནང་དེ་བསྡད་སྲིད་མ་རེད། ག་རེ་གསུང་གི་ཡོད་ལ། ཁྱེད་རང་ནང་ལ་མ་བཞུགས་ན་ག་པར་ཐད་ནས་ཡིན་པ། ས་ཕྱོགས་ཀུན་ལ་གང་ཐོས་འགྲོ་གི་ཡིན། ཨ་མ་ལགས། ངའི་གཅུང་པོ་གཞན་ཡོད། སྤུ་གུ་སེམས་བཟང་དང་གཞུང་དྲང་དེ་འདྲ་རེད། ཁྱེད་རང་གིས་ཡིན་གཅིག་གསོ་སྐྱོང་དང་ལྟ་སྐྱོང་ཡག་པོ་གནང་རོགས་གནང་། རྗེས་མ་ཁྱིམ་ཚང་འདི་ཡོད་ཚད་བུ་ལ་རྩིས་སྤྲད་རྒྱུ་རེད། ཡ། ང་ཡང་བསམ་དེ་འདྲ་མེད་ད་ལ། རྒྱུད་ལ་ངུ་མ་ཕྱིན་པ། ཁྱེད་རང་གིས་མཁྱེན་གྱི་རེད། ཚང་མ་སེམས་ནང་སྐད་ཅིག་ཡིན། ང་ཐག་རིང་འགྲོ་ཡག་གི་ཉིན་མོ་དེ། མགྱོགས་པོ་ཤར་འགྲོ་ཡོད། ཐུགས་རྗེ་གནང་གོ། དམག་སྤྱི་ལགས། ཡིན་གཅིག་ཁོ་དོགས་ཟོན་གནང་ལ། མི་གཞན་ཚོ་ཁོ་ངན་སེམས་བཅངས་བྱས་བསྡད་ཤག་ད་གོ་སྐབས་བྱུང་བ་ཡིན་ན་ཡིན་གཅིག་ཁོ་བསད་དགོས་རེད། ཁོས་ག་རེ་བཤད་ནའི་ང་ཡིད་ཆེས་མི་འདུག་ཁོ་ཤི་ན་མ་གཏོགས། ཨ་ནེ་མེ་ཚང་ང་ཚོའི་གཞན་ཡུལ་ལ་ཐར་བ་རེད། འོ་ཡ། ངས་ཧ་གོ་སོང་། རང་ཨ་མ་ཡག་པོ་རེད། སྤུ་གུ་བྱམས་སྐྱོང་བྱེད་ཤེས་ཀྱི། མ་ཡི་ཏོ། ཅོ་ལགས། རང་ལ་ནག་ཉེས་སེལ་ཡག་གོ་སྐབས་སྤྲད། སྤུན་གྲོགས་དྲག་རྩལ་ཡག་བཅུ་ཐམ་ཅད་ཧ་ཤང་ཀྲུའུ་ཁང་ལ་གབ་བྱས་སྡོད། རང་ངོ་མས་བཀོད་འདོམས་བྱེད་ཆེད་ཉིན་ཤས་ལས་ཀ་བྱས་མོ། སྒུག་བསྡད་བྱས་ཆད་པ་ཟིན་ཞིག་ཡ་རྫུས་ད་ག་ཟས་རྐྱང་བྱེད། ད་རེས་ང་མི་གསོན་པོ་མ་དགོས། ལགས་སོ། ལག་ཚང་བསྡད་ཡོད་པས། ཨ། ཚང་མ་ད་ག་ཡོད། བྲིས་ཤག་གཞན་ཚོ། ཅི་འདི་ག་བྱེད་ཡ་ཡིན་པ། སྒོ་ནས་དོན་ཐུག་ཡ་ཡོད་མ་རེད། ཉི་མ་གཅིག་གཉིས་ལས་ཀ་གལ་ཆེན་མོ། ཀོང་ཏོ་ཁྲུས། སྒོ་རའི་ཕྱི་པོ་ཏོ་ཁྲུས། ཤེས་སོང་ངས། ག་རེ། ག་རེ་ག་རེ། ཁྲུས། ཡུམ་སོ། ཡུམ་སོ། ཕྱི་ལུགས་སྨན་པ་དེ་ཉིད་སང་ཉིན་ཕེབས་རོགས་གནང་། ད་ལྟ་ས་རུབ་ཤག་ང་ཚོའི་ལྕམ་ཆུང་སྐུ་ཞབས་སྐུ་ངལ་གསོ་དགོས་རེད། ཡུམ་སོ། ཡུམ་སོ། དགོངས་པ་ཁྱོན་ནས་མ་ཚོམ། སང་ཉིན་ཕེབས་རོགས་གནང་། སང་ཉིན་ཕེབས་རོགས་གནང་། དོ་དགོང་ཨ་ལས་ལོག་ཐལ། སང་ཉིན་ཕེབས་རོགས་གནང་། བུ་མོ་ཇ་གང་འཐུང་དང་། དེ་འདྲས་བྱས་ན་ཡོང་གི་མ་རེད། ཉི་མ་གཅིག་ལ་ནད་པ་མང་པོ་དེ་འདྲས་དེ་དཀའ་ལས་ཁག་གི་མི་འདུག་གས་ཨ། སྐུ་ངོ་མེ་ལགས་ཀྱིས་དངུལ་མ་དགོས་པར་མི་སེར་ཚོ་ན་ཚ་ལྟ་ཡག་བཟོས་གནང་བ་རེད། ང་དཀའ་ལས་ཁག་པ་ག་རེ་རེད། པཱ་ལགས། ཨ་ལས་ངས་ཕྱི་ལ་ཕྱིན་བྱས། ཡ། ཕྱི་ལ་འགྲོ་གས། ད་ཕར་ལོག་ཅིག་ངལ་གསོ་རྒྱོབ་ཤོག་ཐུགས་བདེ་མོ་གནང་། ང་གཟུགས་སྣང་དག་མེད། ལམ་སང་ལོག་སླེབས། ཡ། ཕོ་སྐྱེས་ལྷན་རྒྱས། ང་གློད་དང་། འགོ་དཔོན་རེད་པ། ཇོ་མོ། རང་ཐུག་པ་དངོས་གནས་དཀའ་ལས་འདུག་ང་ལས་ཐབས་ཤེས་མེད་བྱས། དེ་འདྲས་བྱས་པ་ཁྱེད་ཆོ། གཅེན་པོ་ཡུས་ཕིང་ག་འདྲས་སླེབས་རེད། རང་ཆེད་དུ་ཡོང་བ་རེད། བུ་མོ་ཞའོ་ཧུང་། ལའོ་ལིའུ་སླེབས་འདུག་ག་ད་དེ་ག་རེ་བྱས་པ་རེད། ཁ་སང་ང་ཚོ་གནས་ཚུལ་འབྱོར་རྗེས་མ་རུང་གིས་རང་སེམས་ཅན་ཁྲོམ་སྐོར་བྱས་པ་རེད་ས། གཅེན་པོས་སྤུན་གྲོགས་20་ལྷག་ཙམ་བྱས་ལམ་སང་ཡུས་ཕིང་ལ་རང་སྐྱེལ་གར་ཡོང་བ་རེད། དེ་སླེབས་རྗེས་སྐད་ཆ་དྲིས་དུས་ཕྱི་དྲགས་ཤག་ད་ག་རེད། ཕྱི་ཐག་ཆོད་པ་རེད། གལ་སྲིད་སྲོག་ཐོག་བཏང་ཡོད་ན་ང་ཁ་སང་ནས་ཤི་ཚར་བ་རེད། ངས་ཚང་མ་ཤེས་བྱུང་། བསད་མེད་ཟེར་མཁན་དེ་འཇོན་ཐང་ཏོག་འདུག་ཨ། གཅེན་པོ་ང་གཉིས་ཁ་རྩོད་བརྒྱབ་པ་ཡིན། གཅེན་པོས་ཟེར་ན་མེ་ཤན་ཚོ་གིས་མ་རུང་ཕ་ཚབ་བྱེད་ཡག་དེ་ཇུས་རེད་ཟེར་གི། ང་ནི་བལྟས་ཀྱི་ཁོས་དགྲ་བོ་གཉེན་ལ་བསྟེན་གྱི་ཡོད་རེད་བསམ་གི། གནད་དོན་དེ་འདྲས་ལྷག་རྗེས་མི་དེ་ཚོ་ག་ནས་འདུག་གདོང་གསལ་པོ་མཐོང་མ་བྱུང་། མ་ལག་དོད་ཞེ་དྲག་འདུག་དམག་མི་ཡིན་ས་རེད། མེད་མེད། མ་རུང་གི་དམག་མི་དེ་ཚོ་གྱོང་རག་ཙང་གཏིང་ནས་བྱས་མེད་འགྲོ། དབུ་ཁྲིད་ལགས། ངས་ཝང་ཞའོ་ཧུང་ལ་སྲུང་སྐྱོབ་བྱེད་ཐུབ་མ་སོང་། ང་དངོས་གནས་ཟ་འདྲེ་རེད་ཤག་ད་བྱེད་དུས་དེ་འདྲས་ཡིན་པ་རེད། བྱས་ན་འདི་ག་ཚང་མ་རྫུན་མ་རེད་པ། མེ་ཤན་ཚོ་དང་བུ་མོ་ཞའོ་ཧུང་གི་ཆགས་སའི་རྫུན་མ་རེད་པ། གཅེན་པོ། ད་གཅེན་པོ་རང་བློ་བདེ་སོང་ཨ། བློ་ག་རེ་བདེ་བ་རེད། ང་རང་ཚོ་རྫོང་སླེབས་དུས་བུ་མོ་ཞའོ་ཧུང་མེ་ཚང་གི་ལྕམ་ཆུང་སྐུ་ཞབས་ཆགས་བཞག་ཟེར་གོ་དུས་གཅེན་པོ་རང་གདོང་ལྷོད་ལྷོད་པ་བསྡད་སོང་། ལའོ་ལིའུ། གཅུང་མོ་དེ་བསྡད་མི་འདུག་གས། རང་གིས་ག་རེ་བཤད་ཡོད་ཨ། བུ་མོ་ཞའོ་ཧུང་། སྐད་ཆ་དྲང་པོ་བཤད་ཡིན། ཉེ་ཕྱོགས་ཀྱིས་བསམ་བཏང་ཚར་ཤག་ལའོ་ལིའུ། མ་རྒྱུག་དེ། མ་རྒྱུག་བྱས། མ་རྒྱུག་མ་རྒྱུག་མ་རྒྱུག་ཡོང་ང་ཡོང་ང་ཡོང་ང་། མ་རྒྱུག་ད། གཅེན་པོ་རང་ག་ཤོད་ལ། ཙི། མ་རྒྱུག་མ་རྒྱུག་གཅེན་པོ། གཅེན་པོ། ངའི་ཆེད་དུ་ཉེན་ཁ་མ་འཛེམས་པར་ཡོང་། ངས་ཁག་པོ་བཟོས་སོང་། ཨ་ཙི། གཅུང་མོ་དེ་འདྲ་བཤད་པ་མ་རེད། རང་ངའི་གཅུང་མོ་རེད་པ། ཡུས་ཕིང་ནས་གནས་ཚུལ་ལྷག་དུས་ངས་མ་ཡོང་ག་འདྲས་ཟེར། གཅུང་མོ། ང་ཧེ་མུ་ཅའོ་ལ་ཡོན་ཏན་སྐྱེས་མེད་ཙང་སྐད་ཆ་ག་རེ་ཡིན་ན་ཁ་ཐུག་བཤད་ཡོད། ད་གིན་ལའོ་ལིའུ་གིས། གཅུང་མོ་མ་སྡོད་ད། གཅུང་མོ། སྡོད་ད། ང་ཧེ་མུ་ཅའོ་ལོ་40་ལྷག་ཙམ་སླེབས་ཀྱི་དེ། སྐད་ཆ་ཁ་ཅིག་དངོས་གནས་ཁ་ནས་ཐོན་གྱི་མི་འདུག་གཅུང་མོ། གཅུང་མོ་རང་གིས་ངའི་སྲོག་ཐེངས་མ་གཉིས་ཙམ་བསྐྱབས་རེད། ང་ཧེ་མུ་ཅའོ་གིས་དྲིན་ལན་ག་འདྲས་འཇལ་དགོས་ན་བསམ་བསྡད་ཡོད། ད་རེས་རང་ཡུས་ཕིང་ནས་ཉེན་ཁ་འཕྲད་རྗེས་གནས་སྐབས་ཐར་བྱུང་བ་རེད། ཡིན་ནའི་ཡུས་ཕིང་རྒྱུན་རིང་པོ་བསྡད་སའི་ས་ཆ་མ་རེད། དེའི་སྒང་ལ་མ་རུང་ཁོ་ཁོག་པ་ནག་པོ་སོང་ཙང་། རང་རྔམ་བརྗིད་མ་གཏོགས་མགོ་སྐོར་ཚུད་རེད། གཅུང་མོ། ང་འོས་བབ་མེད་པའི་རེ་བ་ཞུས། རང་ང་མཉམ་དུ་འབྲུག་ནག་རི་བོ་ལོག་འགྲོ། གཅེན་པོ། ངས་རང་ལ་བཤད་པ་ཡིན་པོ། ང་ཚོའི་བློ་ཕྱོགས་ལ་ཁུངས་ཡོད་རེད། གཅུང་མོ། ད་རེས་རང་ང་ཚོའི་སྐྱིད་སྡུག་ནང་ཞུགས་རོགས་ཟེར་ཡ་གཅིག་པོ་མེད། ང་རི་ནས་བབས་དུས་ནས་བསམ་བཏང་ཚར། ད་རེས་རང་ཉེན་ཁ་ནས་ཐར་བ་ཡིན་ན། ངས་རང་མནའ་མ་ཡོང་རོགས་ཟེར་རྩིས་ཡོད།